ལགས་སོ། ད་འདི་སྔོན་དེ་ལ་ང་ཚོ་དུས་གསུམ་བྱེ་བྲག་གི་འགྲོ་སྟངས་ཅིག་སྦྱངས་ཡོད་རེད་བ། དུས་གསུམ་བྱེ་བྲག་གི་སྒྲོམ་གཞི་རེད་བ། ཅིག་སྦྱངས་ཡོད། ད་འདི་ནང་ལོགས་ལ་ད་ལྟ་སྲ་བརྐྱང་སྦྱར་བས་འཐུས་པའང་ཡོད་ཟེར་ཅིག་འདུག་བ། སྲ་བརྐྱང་སྦྱར་བས་འཐུས་པའང་ཡོད་ཟེར་ཅིག་འདུག་བ། འདི་ད་ལྟ་མཁའ་འགྲོ་ལགས་ཁྱེད་ཀྱིས་ད་ལྟ་སྲ་བརྐྱང་སྦྱར་བས་འཐུས་པའང་ཡོད་ཟེར་ཡ་དེ་གི་དོན་དག་ག་རེ་རེད། འདི་གི་དཔེ་མཚོན་ག་རེ་ག་རེ་ཡོད། དུས་གསུམ་བྱེ་བྲག་ཡིན་པ་ལ། རེད་བ། འདི་དུས་གསུམ་བྱེ་བྲག་ག་རེ་བྱས་ནས་རེད། འོ་འདི་སྐོར་ལ་ཅིག་གསུངས་དང་། དང་པོ་དཔེ་མཚོན་བྱས། ཨ་ནི་འདི། ཨ་ནི་དཔེ་མཚོན་ཅིག་བྱས་ར། ཨ་ནི་མཉམ་དུ་ཨ་ནི་ག་རེ། སྲ་བརྐྱང་སྦྱར་བས་འཐུས་པའང་ཡོད་ལ་དོན་དག་བྱས། ཨ་ནི་འདི་དུས་གསུམ་བྱེ་བྲག་ཡིན་པའི་རྒྱུ་མཚན་ག་རེ་རེད། ཨ་ཧོ། ལགས་སོ། ད་དང་པོ་དཔེ་འདི་བའོ་ས་ཀ་བཏགས་སྐ་ན་རོ་སྐོ་ས་བསྐོས། བའོ་ས་ཀ་བཏགས་སྐ་ན་རོ་སྐོ་ས་བསྐོས། ད་འདི་འདས་པ་རེད་ད། འདས་པ་འདི་བའོ་ས་ཀ་བཏགས་སྐ་ན་རོ་སྐོ་ས་བསྐོས། ཨ་ནི་ས་ཀ་བཏགས་སྐ་ན་རོ་སྐོ་ས་བསྐོས། ཡང་ད་འདི་ས་གཅིག་པོ་མ་རེད་ར། རྗེས་འཇུག་ས་གཅིག་པོ་མིན་པ་བྱས། ཨ་ནི་རྗེས་འཇུག་ད་ཡོད་རྒྱུ་ཡང་ཡོད་རེད། དཔེར་ན། བའོ་ར་ཇ་བཏགས་སྦྱ་ན་རོ་སྦྱོ་ད་བརྗོད། དུས་འདས་པ། ཨ་ནི་སྐུལ་ཚིག་ར་ཇ་བཏགས་སྦྱ་ན་རོ་སྦྱོ་ད་བརྗོད། ཨ་ནི་གཞན་པ་ཡང་བའོ་ར་ཀ་བཏགས་རྐ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ར་ཀ་བཏགས་རྐ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། སྐུལ་ཚིག་འདི། དེ་འདྲ་བྱས་ནས་ནི་འདི་འདིར་འདུག་བ། ད་ལྟ་འདི་དང་དོན་དག་འདི་ག་རེ་འདུག་དུས་འདས་པ་དང་ཨ་ནི་སྐུལ་ཚིག་ལ་དངོས་གནས་བྱས་ན་ཡང་འཇུག་ས་ཡོད་ལ་རེད་བ། ད་འདི་ཡང་འཇུག་ཅིག་ཡོད་ལ་རེད་བ། ད་ཡང་འཇུག་ས་ཡིན་དུས་འདི་སྒང་ལ་མར་རྗེས་འཇུག་ས་ཡིན་དུས་འདི་སྒང་ལ་ཡང་འཇུག་ས་འདྲ་ཐོབ་ཡ་ཡོད་མ་རེད་བ། བྱས་ཙང་ཁོ་རང་འདི་ད་ལྟ་བ་དང་སྐུལ་ཚིག་གཉིས་འདི་རང་བྱས། ཨ་ནི་རྗེས་འཇུག་ད་ཡོད་ན་ཡང་ཨ་ནི་ཡང་འཇུག་གོ་མེད་པ་བྱས། འདས་པ་དང་སྐུལ་ཚིག་ལ། ཨ་ནི་ད་དེ་རང་གཉིས་ག་རེ། དེ་ཚོ་ག་རེ་བྱས་ནས་འདི་རེད་ལབ་རེད་བ། དུས་གསུམ་བྱེ་བྲག་ད་དུས་གསུམ་བྱེ་བྲག་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཨ་ནི་ད་ང་ཚོ་འདས་པ་ལ་ནམ་རྒྱུན་བས་འཕུལ་དང་ཨ་ནི་ཡང་འཇུག་ཡོད་ལ་རེད་བ། དེ་བ་གི་བ་སྔོན་འཇུག་ཡོད་རེད། ཡིན་ན་ཡང་ཨ་ནི་ཡིན་གཅིག་མིན་གཅིག་ཡང་འཇུག་དེ་དགོས་མ་རེད། གང་ཡིན་ཟེར་ན་རྗེས་འཇུག་ས་ད་གིན་ཞུས་པ་ནང་བཞིན། ཨ་ནི་ད་སྐུལ་ཚིག་ཡིན་པ་ཡིན་ན། འཕུལ་མེད་ཡིན་ལ་རེད་བ། འཕུལ་མེད་ལབ་ན་སྔོན་འཇུག་མེད་པ་བྱས་ཡང་འཇུག་ཡོད་པ་ཡིན་ལ། ད་ཡང་གལ་སྲིད་རྗེས་འཇུག་ས་དང་རྗེས་འཇུག་ད་ཡིན་པ་ཡིན་ན་ཡང་ཡང་འཇུག་འདི་དགོས་ཡོད་མ་རེད་བ། བྲི་ས་དགོས་ཡོད་མ་རེད། བྱས་ཙང་དེ་ཚོ་དུས་གསུམ་བྱེ་བྲག་ཆགས་ཀྱི་འདུག་ལགས་སོ། ལགས་སོ། ད་གལ་སྲིད་ཁྱེད་རང་གིས་སློབ་ཕྲུག་ཅིག་ལ་ཨ་ནི་བའོ་ས་ཀ་བཏགས་སྐ་ན་རོ་སྐོ་ས་བསྐོས་དེ་ལ་ཡང་འཇུག་ག་རེ་བྱས་ནས་ཡོད་མ་རེད་ལབ་དྲི་བ་དྲིས་ཁ་བྱས་ན་ཁྱོད་ལན་སྟབས་བདེ་ཤོས་འདྲ་ཅིག་བསམ་བློ་བཏང་། སྟབས་བདེ་ཤོས་འདྲ་ཅིག་ག་འདྲས་བྱས་ནས་རྒྱག་ས་རེད། ག་རེ་བྱས་ནས་ཡང་འཇུག་བའོ་ར་ཇ་བཏགས་སྦྱ་ན་རོ་སྦྱོ་འདས་པ་དང་སྐུལ་ཚིག་ལ་ཨ་ནི་ཡོད་མ་རེད་ལབ་ནས། བྲི་ས་ཡོད་མ་རེད་ལབ་ར། དཔེར་ན་ག་རེ་བྱས་ནས། དཔེར་ན་ཨ་ནི་ཁྱེད་རང་གིས་དེ་འདྲས་མཐོང་སོང་ཨེ་ལབ་ད། ས་སྒང་ལ་ས་ས་རྗེས་ལ་ས་ཡོད་རྒྱུ་དེ་འདྲས། རེད་རེད་རེད། འོན་ཏེ་རེད་ད། གཙོ་བོ་འོན་ཏེ་ཆགས་ཀྱི་ཡོད་ཟེར་བ། དཔེར་ན། ཡང་འཇུག་འདས་པ་དང་སྐུལ་ཚིག་ལ་ཡང་འཇུག་བྲི་ས་ཡོད་ན་ད། བྲི་རོགས་བྱེད། བྲི་ས་འདུག་མི་འདུག་ལྟ་རོགས་བྱེད་ལབ་ཡ་ཅིག་ཁོ་རང་ལ་འགན་སྤྲད་བཤད་ཡ་ཅིག་དེ་འདྲ་འདྲ་བྱེད་ཤེས་རྣམ་པ་འདྲ་ཞིག་རེད་ད། ལགས་སོ་ལགས་སོ་ལགས་སོ། ད་ཡ། ད་ནི་དགེ་རྒན་ཆེན་དང་དགེ་མཁའ་འགྲོ་ཁྱེད་རྣམ་པ་སུ་གིས་ག་རེ་ལན་བསྐྱོན་ན་འགྲིག་ས་རེད་རོ། ད། འདས་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡང་འཇུག་མེད། སྐུལ་འཕུལ་མེད་ཡང་འཇུག་ཡོད། སྐབས་འགར་འདི་ལྟར་སྐུལ་ཚིག་ལ་སྲ་བརྐྱང་སྦྱར་བས་འཐུས་པ། རྩ་ཚིག་འདིའི་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ལབ་ན། སྔོན་འཇུག་ག་བ་ལ་སྦྱར་དགོས་ཀྱི་ཡོད་མེད། ཡང་འཇུག་ག་བ་ལ་སྦྱར་དགོས་ཀྱི་ཡོད་མེད། མིང་གཞི་ག་བ་ག་རེ་དེ་རྗེས་འཇུག་ག་བ་ལ་སྦྱར་དགོས་ཀྱི་ཡོད་མེད། འདི་སྐད་ཆ་གཅིག་པོ་ཅིག་མ་གཏོགས་དབྱངས་ག་བ་ལ་སྦྱར་དགོས་ཀྱི་ཡོད་མེད་འདི་སྐད་ཆ་ཤོད་ཀྱི་མི་འདུག་ཨ། འདུག་ཨ་ཡ། དེ་ག་ནང་བཞིན། འོ་ད་ཤེས་ཀྱི་མི་འདུག་ད་གལ་སྲིད་ཁྱེད་རང་ཚོ་གིས་ད་འདི་ནང་ལོགས་ལ་དབྱངས་ཀྱི་འགྲོ་སྟངས་འགྲོ་ལུགས་རེ་ཅིག་དཔེར་ན་ད་ལྟ་བ་ལ་ན་རོ་ཐོབ་བསྡད་པ་རེ་ཅིག་ཡང་སྐུལ་ཚིག་ལ་ན་རོ་དེ་གཞན་པ་ལ་མ་ཐོབ་པ་བཟོ་འདྲ་ཅིག་ཡང་ཁ་ཤས་ལ་ཡང་ཚང་མ་ལ་དབྱངས་ཐོབ་ཀྱི་ཡོད་བཟོ་འདྲ་ཅིག་དབྱངས་ཐོབ་ད་དེ་ཁྱེད་རང་གིས་ཡང་བསླབ་དགོས་ཐུག་ན་ག་འདྲ་བྱས་ནས་བསླབ་ས་རེད། ལགས་སོ། གལ་སྲིད་དབྱངས་དེ་ད་ལྟ་སྤྱིར་བཏང་གི་དབྱངས་ག་འདྲས་འགྲོ་དགོས་ཡོད་མེད་དང་དབྱངས་སྦྱར་སྟངས་དེ་ག་འདྲས་ཡིན་པ་དེ་སྤྱིར་བཏང་གི་ཤེས་མི་འདུག་བྱས་ཙང་སློབ་ཕྲུག་ལ་དཔེར་ན་ཨེ་ཀྲུ་གནས་ཚད་ཅིག་ལ་གལ་སྲིད་དབྱངས་འགྲོ་སྟངས་དེ་བསླབ་པ་ཡིན་ན། ད་ང་ཚོ་གི་སློབ་ཚན་འདི་འདྲ་ཡོད་ར། ཉི་མ་དང་པོ་འདི་ལ་ཉན་ནས་བཤད་ཡ་དང་ཉི་མ་གཉིས་པ་འདི་ལ་ཀློག་ནས་བྲིས་ཡ་ཡོད་ར། གལ་སྲིད་བཤད་ཡ་འགྲོ་བཞིན་པ་ཡིན་ན་སློབ་ཕྲུག་ལ་ཡ་བཤད་རང་བཅུག་དཔེར་ན་ཀློག་འགྲོ་ཞིག་ལབ་དུས་ན་ཀློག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 ་བཤད། གལ་སྲིད་བྲིས་ཡ་འགྲོ་བཞིན་པ་ཡིན་ན་སློབ་ཚན་འདི་འདི་ཡང་སློབ་ཕྲུག་རང་ལ་བྲིས་བཅུག་ནས་སྒོམ་བཅུག་ཡ་ཞོ་ར། གཅིག་གཅིག་པུ་མ་ཡིན་པ་བྱས་ཐེངས་མ་10་བཅུག་ཡ་ཞོ་ར། འོ་འདྲ་བྱས་ནས་སྒོམ་བཅུག་ཡ་འགྲོ་ཞོ་ར། སྐད་བཏང་ལ། ལགས་སོ་ལགས་སོ། ལོ་ལགས། རྒན་རིན་ཆེན་གསུངས་པ་ནང་བཞིན་ད་བྲིས་ཡ་དང་ཀློག་ཡ་གང་མང་མང་ཀློག་བཅུག་ཡ་དང་གང་མང་མང་བྲིས་བཅུག་ཡ་དེ་རེད་ར། ཡིན་ན་ཡང་དུས་གསུམ་འདི་ཁོ་རང་འདི་ག་ལ་དུས་གསུམ་ཆ་ཚང་ཅིག་ད་དཔེ་ཆ་བཞག་ན་ཀློག་ཡིན་ན་ཀློག་གི་དུས་གསུམ་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ག་རེ་ཚང་མ་བྲིས་བཅུག་ཡ་བཅུག་ར། འོ་འདི་ཚང་མ་ཡང་སེ་ཡང་སེ་བྲིས་བཅུག་ཡ་དང་ཀློག་བཅུག་ཡ་དེ་ཡག་པོ་ཡོད་ས་རེད། ལགས་སོ། ད་འདི་ཁྱེད་རྣམ་པ་གིས་འདི་གསུང་ཡ་དེ་ཡང་སྙིང་རྗེ་གསུངས་སོང་ད། ད་འདི་གི་རྗེས་ལ་ད་ལྟ་རྗེས་མ་ང་ཚོ་དུས་ཚོད་ཁོམ་པ་ཡོད་ན་ང་ཚོ་ཁྱེད་རྣམ་པ་གཉིས་ཀྱིས་བྱེད་སྒོ་བྱེད་ཡ་ཅིག་གསུང་གི་འདུག་འདི་ག་འདྲ་བྱེད་ཀྱི་ཡོད་ང་ཚོ་ཚང་མ་གིས་མཉམ་དུ་ཨ་ནི་བྱེད་སྒོ་དེ་བྱེད། དེ་གི་ག་ཚོད་ཁེ་ཕན་ཡོད་མེད་ང་ཚོ་རང་གི་ཨ་ནི་ཉམས་མྱོང་གི་ཐོག་ནས་ང་ཚོ་ཕར་བཤད་ཡ་བྱེད་རོགས། དེ་བར་དེ་ལ་ད་ངེད་ཀྱི་དྲི་བ་གཅིག་དེ་འདྲ་འདྲ་བོ་ཞིག་ཡོད། ང་ཚོ་དུས་གསུམ་མང་ཆེ་བ་ལ་ལྟ་དུས་སྐབས་སུ་དུས་གསུམ་དཔེར་ན་ཁྱེད་རང་དུས་གསུམ་གྱི་བྱ་ཚིག་མང་པོ་ད་གཟིགས་ཡོད་ཀྱི་རེད་ར། ཚང་མ་དུས་གསུམ་དཔེར་ན་བྱ་ཚིག་རེའུ་མིག་དཔེ་མང་པོ་འདུག་འདི་ནང་ལོགས་ལ་ཁྱེད་རྣམ་པ་གི་དུས་གསུམ་བྱ་ཚིག་རེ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 ་རྒྱབ་ལོགས་མ་འོངས་པ་ལ་མ་འོངས་པའི་གི་བྱ་ཚིག་གི་ཚིག་གྲོགས་ག་རེ་སྦྱར་གྱི་འདུག་ད་ལྟ་བ་གི་བྱ་བའི་ཚིག་གྲོགས་ག་རེ་སྦྱར་གྱི་འདུག་འདས་པ་གི་བྱ་བའི་ཚིག་གྲོགས་ག་རེ་སྦྱར་གྱི་འདུག་སྐུལ་ཚིག་གི་བྱ་བའི་ཚིག་གྲོགས་ག་རེ་སྦྱར་གྱི་འདུག་ཟེར་བ། འདི་ཡང་ནི་ཁྱེད་རྣམ་པ་གིས་གཟིགས་མྱོང་ཡོད་ན་འདི་གསུང་རོགས་བྱེད་དང་། བརླག་འགྲོ་ཡིན་ག་ཤེ་ན་མ་འོངས་པ་ཡིན་ག་ཤེ་ན་འོ་འདིར་རྒྱབ་ལོགས་ལ་ག་རེ་སྦྱར་གྱི་འདུག་མང་ཆེ། བརླག་བྱ་འགྲོ། བརླག་བྱ། བརླག་བྱ། ཨ་ནི་ད་ལྟ་བ་ལ། བྱེད། ད་ལྟ་བ་ལ་ཀློག་བྱེད། བྱེད། བྱེད་བྱ་གི་འདུག་ཨ་ནི་འདས་པ་སྐུལ་ཚིག་ལ། བརླག་ཟིན། འདས་པ་ལ་ཟིན། བརླག་ཟིན། སྐུལ་ཚིག་ཀློག་ཤིག་ད་དེ་འདྲས་ཅན་སྦྱར་གྱི་རེད་བ། དེ་འདྲས་ཅན་སྦྱར་དུས་ཙམ་པ་འདི་གི་ད་འདི་ལ་ང་ཚོ་ལ་ག་ཚོད་ཕན་གྱི་འདུག་ར། ང་རང་འགྲོ་བཞིན་ཡིན་ག་ཤེ་ན་འདི་ལ་དོགས་པ་དཔེ་མང་པོ་ཤུགས་ཆེན་པོ་ཡོད་ར། ག་ཚོད་ཕན་གྱི་འདུག་འདི་སྦྱར་སྟངས་འདི་ག་ཚོད་ཕན་གྱི་འདུག་དོགས་པ་ཤུགས་ཆེན་པོ་ཡོད། འདི་ལ་སྐྱོན་འདུག་ལབ་ནས་ཞུ་དུས་ཙམ་པ་ག་རེ་ཟེར་ན་འདི་ག་རེ་བླ་མ་དང་མང་པོ་ཤུགས་ཆེན་ག་རེ་དེ་གོང་མ་འདི་ཚོ་གིས་གསུངས་བཞག་རྒྱུ་ཡིན་དུས་ཙམ་པ་སྐྱོན་ད་100%ཡོད་མ་རེད་ར། ད་འདི་ཁྱེད་རྣམ་པ་གིས་འདི་ལ་ཨ་ནི་བྱ་བའི་ཚིག་གྲོགས་སྦྱར་སྟངས་དེ་ལ་ཨ་ནི་སྐྱོན་གྱི་ཆ་ཟེར་གྱི་འདུག་དགེ་བའི་ཆ་ཟེར་གྱི་འདུག་ར། ཁེ་བཟང་གི་ཆ་ཟེར་གྱི་འདུག་སྐྱོན་གྱི་ཆ་ཟེར་གྱི་འདུག་ར། འདི་ཁྱེད་རང་གིས་ག་འདྲས་ཟེར་གྱི་འདུག་ཁྱེད་རང་ཚོ་འོ་འདི་ང་གསུང་རོགས་བྱེད་ད་ར། ཨ་ནི་ཡང་ན་ང་ལ་ཁྱད་པར་འགྲོ་ཁྱེད་དམིགས་བསལ་མཐོང་གི་མི་འདུག་ལབ་ཡ་ཡིན་ན་ཨ་ནི་ཡང་འདི་ལབ་ན་འགྲིག་གི་ཡོད་ར། ཡ། ཟླ་བ་ནས་ཡིན་ད་ར། བརླག་བྱ་ཀློག་བྱེད་བརླག་ཟིན་ཀློགས་ཤིག་ལབ་ཡ་དེ་ང་ཚོ་ལ་ག་ཚོད་ཕན་གྱི་འདུག་འདི་ག་རང་གཞི་བཞག་བྱས་ནས་གནང་བ་ཡིན་ན་ང་ཚོ་ལ་ག་ཚོད་ཕན་གྱི་འདུག་ར། གལ་སྲིད་ཁྱོད་ཀྱིས་སློབ་ཕྲུག་ལ་བསླབ་པ་ཡིན་ག་ཆ་འདི་ག་ཚོད་ཕན་ས་རེད། འགྲོ་སྟངས་འདི་འདྲ་བཞིན་འགྲོ་བ་ཡིན་ན་ག་ཚོད་ཕན་ས་རེད། དེ་ཅིག་གསུངས་དང་། ད་འདི་ཡོད་ན་མེད་ན་ཁྱད་པར་རུ་གལ་སྲིད་མེད་ན་འགྲིག་གི་འདུག་བསམ་གྱི་འདུག་ར། ཕལ་ཆེར་ལབ་ན་ང་ཚོ་གི་དུས་ཀྱི་ཁྱད་པར་ནང་ལོགས་ཁོ་ར་ཚིག་དེ་ཁྱད་པར་བཟོས་ཚར་ར། མ་འོངས་ད་ལྟ་འདས་པ་སྐུལ་ཚིག་གི། མ་འོངས་པ་ཡིན་ན་བའོ་ཀ་ལ་བཏགས་ཀླ་ག་ཀླག་རེད། ད་ལྟ་བ་ཡིན་ན་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་རེད། ནི་འདས་པ་ཡིན་ན་བའོ་ཀ་ལ་བཏགས་ཀླ་ཁ་ས་བཀླགས་རེད། ནི་སྐུལ་ཚིག་ཡིན་ན་ཀ་ལ་བཏགས་ཀླ་ན་རོ་ཀློ་ཁ་ས་ཀློགས་ལབ་ནས་འདྲ་ཡོད་རེད་ལབ་ཚར་ར། ཨ་ནི་འདི་ལ་ད་ཡིན་གཅིག་མིན་གཅིག་བརླག་བྱ་ཀློག་བྱེད་འདྲ་མ་ལབ་ནས་ཁྱད་པར་མི་འདུག་བསམ་གྱི་འདུག་ཁྱད་པར་མེད་པ་ཡིན་ན་ཡ་ཨ་ནི་ད་ཁྱད་པར་མེད་པ་ཡིན་ན་ང་ལ་འོ་འདི་དྲི་བ་སླེབས་ཀྱི་ཡོད་རེད་ད། བླ་མ་གོང་མ་རྣམ་པ་གིས་དེ་འདྲ་གསུངས་ཡོད་རེད་བ། གསུངས་པ་དེ་ཨ་ནི་ཡ་ཨ་ནི་ཁེ་ཕན་མེད་རྒྱུ་ཅིག་རེད་ར། དགེ་མཚན་མེད་རྒྱུ་ཅིག་རེད་ཟེར་ར། ཁྱད་པར་མེད་རྒྱུ་ཅིག་ད་100%ཁོང་རྣམ་པ་གིས་གསུངས་དུས་ཙམ་པ་ལ་100%འདི་ཡོད་རེད་ད། འགྱོད་པ་རྒྱུ་མཚན་ཤུགས་ཆེན་པོ་ཡོད་རེད། 100%རེད་ར། ཁོང་རྣམ་པ་གིས་ཨ་ནི་ཕྱག་ལས་གཅིག་གཅིག་གནང་དུས་ཙམ་པ་ལ་བསམ་བློ་100སྔོན་ཚུད་ནས་བཏང་གི་རེད་གསུང་གི་འདུག་མི་འདུག 100%ཁོང་རྣམ་པ་གིས་ད་བརླག་བྱ་ཀློག་བྱེད་བརླག་ཟིན་ཀློགས་ཤིག་ལ་ད་ཕྱག་ལས་གནང་རྒྱུ་འདི་100%ཅིག་གི་དགོངས་ཡོད་རྒྱུ་རེད་ར། ད་ཁྱེད་ཀྱིས་ཞེ་དྲག་ཁྱད་པར་མི་འདུག་གསུང་བ་འདི་ཏོག་ཙམ་ད་འགལ་ཟླ་རུ་བཟོ་འདྲ་བོ་ཅིག་ཆགས་ཀྱི་མི་འདུག་ཁོང་ཚོས་ག་རེ་བྱས་ནས་བསམ་རེད་བསམ་གྱི་འདུག་ལབ་ན། སྦྱང་མཁན་དེ་ལ་དེ་ལས་སླ་པོ་ཡོང་ཡ་ཆེད་དུ་ར། འོ་འདི་བྱས་ནས་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོ་ཐབས་ལམ་འདྲ་མ་འདྲ་ཡོད་ར། ཡིན་གཅིག་མིན་གཅིག་ཁོང་ཚོའི་ཐབས་ལམ་དེ་གིན་ཅིག་འགྲོ་དགོས་མ་ར། དེ་མ་བྱས་ནས་འགྲིག་གི་འདུག་ད་ཡིན་ན་ཁོང་ཚོས་དེ་ལས་སླ་པོ་ཡོང་ཡ་ཆེད་དུ་ར་ཨ་ནི་ཕན་ཐོགས་ཡོད་འདུག་ཡིན་པ་ཡིན་ན་ཡང་ཐབས་ལམ་གཞན་པ་ཨེ་འདྲ་མེད་ནའི་ཁྱད་པར་མི་འདུག་རྒན་རིན་ཆེན་ཅིག་གསུངས་ན་ད། ལགས་སོ། ད་ལྟ་ངེད་ཀྱིས་དཔེར་ན་ད་ང་འདྲ་བོ་སྦྱང་རྒྱུ་ཡིན་ན་དུས་གསུམ་ཡོད་ར། བྱ། བྱེད། ཟིན། ཤིག་འདི་ཚོ་ཞིག་ཡོད་ར། ང་ལ་ཕན་ཐོགས་འདྲ་བོ་བྱུང་གི་འདུག་ག་འདྲ་འདྲ་བོ་ཞིག་ན་དཔེར་ན་བྱ་བ་ཞིག་ཡིན་ན་ཡང་བཀླག་བྱ་འདྲ་བོ་ཡིན་པ་དང་བྱེད་པ་པོ་ཞིག་ན་ཀློག་བྱེད་འདྲ་བོ་ཞིག་དག་ཆ་དེ། ངེད་ཀྱང་དེ་འདྲའི་བྱས་ནས་ངག་ཐོག་ཞུ་རྒྱུ། ད་ང་རང་འདྲ་བོ་སྦྱང་རྒྱུ་ཡིན་ན། བ་ཡ་བཏགས་བྱ་འདྲ་བོ་ཡིན་ན་བའོ་ཀ་ལ་བཏགས་ཀླག་བྱ་བ་ཞིག་སྟོན་གྱི་ཡོད་པ། ཨ་ནི་བྱེད་པ་པོ་ཞིག་ཡིན་པ་ཡིན་ན་ག་ལ་བཏགས་གླ་ན་ཀློ་ག་ཀློག་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ཟིན་ཚར་ཚར་བ་ཡིན་ན། ཡང་བའོ་ཀ་ལ་བཏགས་ཀླ་ག་ས་ཀླགས། དེ་འདྲས་ཤིག་ང་འདྲ་བོ་ཞིག་ན་དེ་འདྲས་ཤིག་བྱས་ནས་ཡ་ད་ང་རང་ཨེ་འདྲས་ངག་ཐོག་ཞུ་གི་ཀློག་རྒྱུ། ལགས་སོ་ལགས་སོ། མཁའ་འགྲོ་ལགས། ལགས་སོ། ང་ཡིན་ནའི་ལས་མར་བྲིས་དུས་ཙམ་པ་བཀླག་ཆ་ཀློག་ཆ་དེ་ཅིག་ཚིག་གསར་བ་འདྲ་ཅིག་རག་དུས་ཙམ་པ་དུས་གསུམ་འདི་མར་བྲིས་དུས་ཙམ་པ་ད་ལྟ་བ་མ་འོངས་པ་མ་བྲིས་པ་བྱས་བཀླག་ཆ་ཀློག་ཆ་ལབ་ནས་མར་བྲིས་བཞག་ཡོད། ཨ་ནི་འདི་ད་ལྟ་བ་དང་འདི་མ་འོངས་པ་ཡིན་པ་འདི་ཧ་གོ་འགྲོ་ར། ཨ་ནི་བཀླག་ལབ་དུས་ཙམ་པ་ཨ་ནི་དངོས་པོ་བདག་གཞན་གྱི་བཀླག་ཆ་ཀློག་ཆ་ལབ་དུས་དངོས་པོ་བདག་གཞན་གྱི་ཡང་འདི་དབྱེ་བ་འདྲ་ཅིག་ཕྱེ་ཐུབ་ར། བྱས་ཙང་འདི་བྱས། བྱ་ཟིན་ཀློག་དང་ཕར་ཤིག་དང་ཞིག་དང་འདི་ཚོ་བརྒྱབ་ན་ཅིག་ལས་སླ་པོ་འདྲ་ཚོར་གྱི་འདུག་ང་ལ་ཡིན་ན། འོ་ད་དྲ་ལམ་ཤེས་མི་ཟེར་ད། ལགས་སོ། ངས་འདི་ནང་ལོགས་ལ་ག་རེ་ཞིག་ཞུ་གི་ཡོད་ཟེར་ན་ར། བཀླག་ཆ་ཀློག་ཆ་བཀླགས་ཟིན་ཀློགས་ཤིག་ལབ་ཡ་ཅིག་འདུག་ང་ཚོ་ནང་བསྟན་སྲི་ཞུ་ཁང་གི་སློབ་ཕྲུག་ཅིག་ལ་ཁྱེད་རང་བསམ་བློ་བཏང་དང་ར། ཁོ་གིས་བཀླག་ཆ་ཅིག་བྲིས་པའི་སྐབས་སུ་བཀླག་ཆ་ལབ་ཚིག་ཅིག་བེད་སྤྱོད་བྱེད་ཀྱི་འདུག་ར། ག་དུས་དགོས་མཁོ་བྱུང་གི་འདུག་བཀླག་ཆ་ཀློག་ཆ་ལབ་ནས་ག་དུས་བེད་སྤྱོད་བྱུང་གི་འདུག་ར། བཀླགས་ཟིན་ལབ་ནས་ག་དུས་བེད་སྤྱོད་བྱུང་གི་འདུག་ཀློགས་ཤིག་ལབ་ནས་ག་དུས་བེད་སྤྱོད་བྱེད་ཀྱི་འདུག་ར། ཁོ་ཚོ་ལ་བེད་སྤྱོད་བྱེད་ཡ་གི་གོ་སྐབས་འདུག་ག་དུས་བེད་སྤྱོད་འདུག་ཡ། ཁྱེད་རང་བེད་སྤྱོད་ཡོད་པ་ཅིག་གཟིགས་ཀྱི་འདུག་བཀླག་ཆ་ཀློག་ཆ་བཀླགས་ཟིན་ཀློགས་ཤིག་འདྲ་ཅིག་འགའ་ཞིག་ན་ཁྱེད་རང་ནང་བསྟན་སྲི་ཞུ་ཁང་གི་སློབ་ཕྲུག་ཅིག་ལ་ཨ་ནི་འདི་ཚིག་དེ་དགོས་མཁོ་དཔེ་ཆེན་པོ་འདུག་བེད་སྤྱོད་དཔེ་ཆེན་པོ་འདུག་ལབ་ཡ་ཚིག་དེ་ག་རེ་ཡོད། ཅིག་ཡོད། ང་ལ་འདི་བཀླག་ཆ་ལབ་ཡ་དེ་ཁོ་སློབ་ཕྲུག་ལ་དཔེ་ཕན་ཐོགས་བྱུང་སོང་། ཁོ་གིས་དཔེ་མང་པོ་བེད་སྤྱོད་བྱས་ཡོད་རེད། འདི་ཁོ་རང་གིས་རྩོམ་ཡིག་བྲིས་དུས་ནང་ན་བྲིས་དུས་སྐབས་སུ་བཀླག་ཆ་ལབ་བྲིས་པའི་རྒྱུ་མཚན་གྱིས་རྩོམ་ཡིག་ཡག་པོ་ཞིག་ཆགས་ཡོད་རེད་ལབ་ཡ་དེ་འདྲ་བསྟན་ཡ་ཡོད། མཁའ་འགྲོ་ལ་སྟོན་ཡ་ཡོད། ལགས་སོ། ཁྱེད་རང་གི་བྲིས་སྐྱོར་དེ་འདྲ་འདི་ཤར་གྱི་འདུག་གས། རིན་ཆེན་ལགས། དེ་འདྲ་ད། སྤྱིར་བཏང་གི་དེ་འདྲ་ད་ད་གློག་དེ་གློག་ཀླད་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ཁ་པར་ནས་བེད་སྤྱོད་བྱེད་ར། བྱས་ཙང་ད་ལྟ་སློབ་ཕྲུག་ད་ངའི་སློབ་ཕྲུག་འདྲ་བོ་ཆ་བཞག་ན་མང་ཆེ་སློབ་ཕྲུག་གི་ད་ལྟ་ཀློག་གི་ཡོད་ལབ་ཀྱི་ར། ཀློག་ཆས། པ་པོ་དེ་མང་ཆེ་བེད་སྤྱོད་བཏང་གི་རེད། དེ་བྲིས་དུས་སྐབས་ལ་ཨ་ནི་ག་ལབ་རེད། དེ་ཡང་བེད་སྤྱོད་མང་པོ་འདྲ་བོ་ཞིག་བཏང་རྒྱུ་འདྲ་བོ་ཚོར་ད། ད་ག་ལབ་རེད། སློབ་ཕྲུག་ལ་ཕན་ཐོགས་འདྲ་བོ་ཞིག་དང་བྱུང་སྟེ་ཀློག་ཆས། ད་ལྟ་ད་ལྟ་བ་ཀློག་ཆས་ལབ་དང་། ཀློག་ཆས་ལབ། བརྒྱ་ཆ་100་ངས་འདི་དཔེ་ཧང་སང་ཡག་པོ་གསུངས་སོང་ར། ཀློག་ཆས་ལབ་དང་གསུངས་སོང་། དཔེ་ཡག་པོ་གསུངས་སོང་། ད་ངས་ཀྱི་ད་ངས་ཀྱི་དྲི་བ་འདི་ག་རང་ག་ལ་མཚམས་བཞག་བྱེད་ཀྱིན་ར། གང་ཡིན་ཟེར་ན། ངས་འདི་དྲི་བ་འདི་ལ་དཔེ་ག་རེ་འདི་ཡོད། ང་དྲི་བ་འདི་ལ་དཔེ་དོགས་པ་ཆེན་པོ་ཡོད། ཨ་ནི་ཁྱེད་རྣམ་པ་ད་ལྟ་སློབ་ཁྲིད་གནང་བཞིན་པ་ཡིན་དུས་ཙམ་པ་ལ་ང་ཚོ་འཚོ་བ་དངོས་ལ་སྦྱར་བྱས་སློབ་ཁྲིད་གནང་མཁན་ཅིག་ཡིན་དུས་ཙམ་པ་ལ་དེ་འདྲའི་དགེ་རྒན་ཅིག་ལ་ར་དྲི་བ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། དྲི་བ་འདི་ལ་ད་ལྟ་ངས་ཀྱི་ཨ་ནི་ཁྱེད་རང་བསམ་བློ་བཏང་ཡ་ག་ཅིག་དུས་ཚོད་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན། ཨ་ནི་རྗེས་མ་ང་ཚོ་འདི་སྐོར་ལ་ཡང་བསྐྱར་གྲོས་བསྡུར་བྱེད་ཡ་ཡིན་ར། དྲི་བ་འདི་ག་རེ་རེད་ཟེར་ན་ར། ང་ཚོ་མང་ཆེ་བ་ང་ཚོ་སྲོལ་རྒྱུན་གྱི་ནང་ལོགས་ལ་དུས་གསུམ་བཀླག་དུས་ཙམ་པ་དུས་གསུམ་བསླབ་མཁན་ཚང་མ་གིས་ར། ག་རེ་བྲིས་ཀྱི་རེད། བཀླག་ཆ་ཀློག་ཆས་བཀླགས་ཟིན་ཀློགས་ཤིག་བྲིས་ཀྱི་རེད། ཡིན་ནའི་ང་ཚོ་ལ་བེད་སྤྱོད་ག་རེ་ཆེ་ཡོད་ལབ་ན། ཁོ་ད་ལྟ་བཀླག་རྒྱུ་རེད་འདུག་ཁོ་ད་ལྟ་དེབ་བཀླག་རྒྱུ་རེད་འདུག་འདི་བེད་སྤྱོད་དཔེ་ཆེ་བ་རེད། ར། ཁོ་ད་ལྟ་དེབ་ཀློག་བསྡད་འདུག་འདི་བེད་སྤྱོད་ཆེ་བ་རེད། ཝེ། དེབ་ཀློག་དང་སྐད་ལབ་ཡ་འདི་བེད་སྤྱོད་དཔེ་ཆེ་བ་རེད། ར། སྐུལ་ཚིག་ལ། ཀློག་དང་སྐད་ལབ་ཡ་བེད་སྤྱོད་དཔེ་ཆེ་བ་རེད་ར། ར། ཨ་ནི་ངེད་ཀྱི་དེབ་དེ་བཀླགས་ནས་ལབ་ནི་ཡོད། བཀླགས་འདས་པ་ལ་ནས་སྒྲ་དང་ཟིན་སྒྲ་དང་ཚར་བཀླགས་ཚར་སོང་ལབ་ཡ་དེ་འདྲ་ཡོད་ར། འདི་ཚོ་དཔེ་ཁོ་རང་བེད་སྤྱོད་ཆེ་བ་ཡོད་བཞིན་དུ་ར་ང་ཚོ་ཨུ་ཚུགས་ཚ་བོ་རྒྱག་བྱས་ར། བཀླག་ཆ་ཀློག་ཆས་བཀླགས་ཟིན་ཀློགས་ཤིག་ལབ་ནས་དུས་གསུམ་རེའུ་མིག་ཆ་ཚང་ལ་དེ་འདྲས་ག་རེ་བྱེད་ནི་ཡོད་རེད། ར། ག་རེ་བྱེད་ནི་ཡོད། འདི་དྲི་བ་དེ་ལ་ཅིག་ཁྱེད་རྣམ་པ་ཅིག་ཐུགས་དགོངས་བཞེས་བྱས་ཨ་ནི་རྗེས་མ་ང་ཚོ་ག་རེ། རྗེས་མ་འདི་སྐོར་ལ་གྲོས་བསྡུར་བྱེད་དུས་སྐབས་སུ་ཨ་ནི་ཁྱེད་རྣམ་པ་བསམ་ཚུལ་ག་འདྲ་ཡོད་དེ་གསུང་རོགས་བྱེད་ར། ད་ལན་ང་ཚོ་འདི་ལ་བཞག་ན་ཡག་པོ་ཡོད་ས་རེད། དུས་ཚོད་ཀྱི་རྐྱེན་པས་ར། ལགས་སོ། ལགས་སོ། ཐུགས་རྗེ་ཆེ།